མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཨ་པོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། གནས་བརྟན་ཐུགས་ན་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་ཞེས་པ་འདི་སྒྲོག་འདོན་མཛད་རྒྱུ་ཡིན། རྣམ་པ་ཚོས་རྣ་བ་གཏད་ལས་ཉན་རྒྱུ་གལ་ཆེ། ལེའུ་25་པ། རོལ་དབྱངས་སྒྱུ་རྩལ་གྱི་ཡང་རྩེར་སོན་པ། ད་ལན་སངས་རྒྱས་བཅོམ་ལྡན་འདས་ཡུལ་ཝཱ་ར་ཎ་སི་ནས་རྒྱལ་པོའི་ཁབ་ཏུ་བྱོན་པ་དེ་ཐེངས་དང་པོ་མ་ཡིན་པར་སྔོན་ཆད་ཀྱང་བྱོན་མྱོང་། ཁོང་གིས་གཡས་གཡོན་གྱི་ནགས་ཀླུང་དང་འབྲས་ཞིང་གི་མཛེས་སྡུག་སོགས་ལ་གཟིགས་བཞིན་ག་ལེར་བྱོན། ཉིན་གུང་མ་ཟིན་ཙམ་ལ། ཁོང་གིས་ལམ་ཟུར་གྱི་གྲོང་གསེབ་ཆུང་ངུ་ཞིག་ནས་བསོད་སྙོམས་བླངས་ཏེ་ནགས་ཁྲོད་དུ་བྱོན་ནས་ཁུ་སིམ་མེར་གུང་ཚིགས་བཞེས། དེ་ནས་གནས་དེ་ཉིད་དུ་ཕེབས་སྒོམ་མཛད་དེ། ལེགས་པར་གྲུབ་རྗེས། ལྗོན་ཤིང་གི་གྲིབ་བསིལ་འོག་ཏུ་བཞུགས་ནས་ཏིང་ངེ་འཛིན་ལ་མཉམ་པར་བཞག། དེ་ལྟར་ཁོང་གིས་ནགས་ཁྲོད་དུ་གཅིག་པུར་ཆུ་ཚོད་འགའི་རིང་ཏིང་ངེ་འཛིན་ལ་མཉམ་པར་བཞག་སྟེ་གྲུབ་མཚམས། ཡིད་དུ་འོང་བའི་ཆས་སྤྲས་པའི་ན་གཞོན་འགས་མངོན་གསལ་ཆེན་པོའི་གནས་ཚུལ་ཞིག་གི་སྟེང་དུ་རྩོད་པ་བྱེད་བཞིན་ཡོང་བ་གཟིགས། དེའི་ཁྲོད་ཀྱི་ན་གཞོན་འགས་རོལ་དབྱངས་ཡོ་ཆས་རེ་དམ་པོར་བཟུང་ཡོད། དེ་ཙ་ན་ཁོང་ཚོའི་འགོ་གཙོ་གཞོན་ནུ་དེས་སངས་རྒྱས་བཅོམ་ལྡན་འདས་ལ་མགོ་བོ་བཏུད་ནས་འཚམས་འདྲི་བྱས་རྗེས། བཙུན་པ་ལགས། ཁྱེད་ཀྱིས་འདི་ནས་བུ་མོ་ཞིག་བྱིན་པ་མཐོང་བྱུང་ངམ་ཞེས་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ཁྱེད་ཅག་གིས་རྒྱུ་རྐྱེན་ཅི་ཞིག་གི་ཕྱིར་བུ་མོ་དེ་འཚོལ་གྱིན་ཡོད། ཅེས་གསུངས། དེ་ནས་གཞོན་ནུ་དེས་སངས་རྒྱས་བཅོམ་ལྡན་འདས་ལ་ཁོང་ཚོའི་ལོ་རྒྱུས་ཆ་ཚང་མགོ་ནས་མཇུག་བར་ཞུས། ཁོང་ཚོ་ནི་ཡུལ་ཝཱ་ར་ཎ་སིའི་གྲོང་ཁྱེར་ནས་ཡིན་ཞིང་། སྤྲོ་སྐྱིད་གཏོང་ཕྱིར་ཁོང་ཚོས་རོལ་ཆས་བསྣམས་ཤིང་། དབུ་སྐོར་ཞུ་བར་བུ་མོ་གཞོན་ནུ་མ་ཞིག་ཀྱང་ཁྲིད་དེ། ཉིན་དེའི་ཞོགས་པར་ནགས་ཁྲོད་དུ་འཛུལ། དེ་ལྟར་ཁོང་ཚོས་གཞས་དང་ཞབས་བྲོ་འཁྲབ་ཅིང་གསོལ་སྟོན་ལེགས་པར་འགྲུབ་རྗེས། ཤིང་ནགས་ཁྲོད་ནས་རྐང་ལག་བཅད་དེ་དུས་ཡུན་ཐུང་ཙམ་རིང་གཉིད་ཉལ། ཁོང་ཚོ་གཉིད་ལས་སད་པ་ན་བུ་མོ་གཞོན་ནུ་མ་དེས་ཁོང་ཚོའི་རིན་པོ་ཆེའི་རྒྱན་ཆ་རྣམས་བརྐུས་ཏེ་བྲོས་ཕྱིན་པ་ཧ་གོ་བས། ཁོང་ཚོས་བུ་མོ་དེ་རྗེས་འདེད་གཏོང་བཞིན་ཡོད་འདུག། སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱན་ཟུང་གི་གཡོ་བ་མེད་པར་གཞོན་ནུའི་ཚོགས་ལ་གཟིགས་ཏེ་སྨྲས་པ། ཡ་གྲོགས་པོ་ཚོ། ཁྱེད་ཅག་གིས་ང་ལ་ཤོད་དང་། དུས་སྐབས་འདི་འདྲ་ཞིག་ལ་ཁྱེད་ཅག་གིས་བུ་མོ་དེ་འཚོལ་རྒྱུ་གལ་ཆེན་རེད་དམ། ཡང་ན་ཁྱེད་རང་ཚོས་སོ་སོ་རང་ཉིད་འཚོལ་རྒྱུ་གལ་ཆེན་རེད། ཅེས་བཀའ་འདྲི་གནང་བར། གཞོན་ནུའི་ཚོགས་ཧང་སང་བར་གྱུར། མདོར་ན་བཅོམ་ལྡན་འདས་ཀྱི་སྐུའི་གཟི་བརྗིད་དང་སྤྱིར་བཏང་མིན་པའི་ཁོང་གི་འདྲི་ཚིག་དེས། ཁོ་རང་ཚོས་བསམ་བློ་ཞིག་མི་གཏོང་ཀ་མེད་དུ་གྱུར་ཏེ། ཁོང་ཚོའི་ཁྲོད་ཀྱི་གཞོན་ནུ་གཅིག་གིས་ཞུས་པ། བཀུར་འོས་སློབ་དཔོན་ལགས། ངས་བལྟས་ན་ཕལ་ཆེར་ང་ཚོས་ཐོག་མར་རང་ཉིད་འཚོལ་རྒྱུར་འབད་བརྩོན་བྱེད་དགོས་པ་མིན་ནམ་སྙམ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། སྤྱིར་ན་མི་ཚེ་ཟེར་བ་འདི་ད་ལྟའི་སྐད་ཅིག་འདི་ལ་རྙེད་ཐུབ་པ་ཞིག་ཡིན་ན་ཡང་། ང་ཚོའི་སེམས་འདི་ད་ལྟའི་སྐད་ཅིག་ལ་ཡུད་ཙམ་ལས་གནས་མི་ཐུབ་པར་འདས་པ་དང་མ་འོངས་པའི་སྐོར་ལ་རྗེས་འདེད་ཀྱིས་ཤོར་འགྲོ། ང་ཚོའི་བསམ་པར་ང་རང་ནི་སོ་སོ་རང་ཉིད་ཡིན་བསམ་གྱིན་ཡོད་ན་ཡང་། དོན་དངོས་ཀྱི་ཐོག་ནས་བཤད་ན། ཧ་ལམ་རང་ཉིད་ནི་སོ་སོ་རང་ཉིད་དང་འབྲེལ་བ་གཏན་ནས་མེད་པ་ལྟ་བུར་འགྱུར་ཡོད། རྒྱུ་མཚན་ནི། ང་ཚོའི་སེམས་འདི་འདས་དོན་གྱི་དྲན་སྣང་དང་མ་འོངས་པའི་རེ་སྨོན་གྱི་ཕྱོགས་སུ་བྲེལ་འཚུབ་ཀྱིས་རྒྱུག་འགྲོ་གི་ཡོད་པས་རེད། གལ་ཏེ་སོ་སོའི་མི་ཚེ་འདི་ལ་སོ་སོས་རག་ཅིང་རྙེད་ཐུབ་པ་ཞིག་དགོས་ན། རང་སེམས་འདི་འདས་མ་འོངས་ཀྱི་ཕྱོགས་སུ་མི་རྒྱུག་པར། ད་ལྟའི་སྐད་ཅིག་རང་ལ་གནས་ཐུབ་པ་བྱེད་དགོས། ནམ་ཞིག་ཁྱེད་ཅག་གིས་སོ་སོའི་སེམས་འདི་ཇི་ལྟར་བྱས་ནས་ད་ལྟའི་སྐད་ཅིག་ལ་གནས་དགོས་པ་ཤེས་པ་ན། ཁྱེད་ཅག་གི་གོ་རྟོགས་དེ་ཡང་སད་ཐུབ་ལ། དེའི་གནས་སྐབས་སུ་ཁྱེད་ཅག་གིས་དོན་དངོས་ཀྱི་རང་ཉིད་དེ་ཡང་རྙེད་ཐུབ། དེས་ན་ཁྱེད་ཅག་གིས་ཉི་འོད་ཀྱིས་བསིལ་བའི་ཕར་ཁའི་འཇམ་མཉེན་གྱི་ལོ་འདབ་དེ་ཚོར་ལྟོས་དང་། དེ་སྔོན་ཁྱོད་ཅག་གིས་ལྗང་མདོག་རྣམ་པར་བཀྲ་བའི་ལོ་འདབ་དེ་ཚོར་རྣམ་རིག་སྒྲིམ་ཞིང་སེམས་པ་རྣལ་དུ་ཕབ་སྟེ་ལྟ་མྱོང་ངམ། ལྗང་མདོག་གི་ལོ་འདབ་དེ་ཚོའི་གསལ་གྲུབ་ནི་ང་ཚོའི་མི་ཚེའི་ཁྲོད་ཀྱི་ངོ་མཚར་གཅིག་རེད། ཁྱེད་ཅག་གིས་སྔོན་ཆད་དེ་ལྟ་བུའི་ཚུལ་གྱིས་ལྟ་མྱོང་མེད་ཚེ། ད་ལྟ་རང་དེར་ལྟོས་ཤིག་དང་ཞེས་གསུངས། གཞོན་ནུ་དེ་ཚོ་འཇམ་ཐང་ངེར་འགྱུར་ཅིང་། ཁོང་ཚོའི་མིག་ཟུང་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་དུ་ཕྱག་མཛུབ་གཏད་སའི་ཕྱོགས་དེ། ཉིན་གུང་གི་བསིལ་རླུང་འཇམ་པོ་དལ་གྱིས་རྒྱུ་བའི་ཁྲོད་ན་ག་ལེར་ག་ལེར་ཕར་གཡོ་ཚུར་གཡོ་བྱེད་བཞིན་པའི་ལྗང་མདོག་གི་ལོ་འདབ་དེ་ཚོར་ཏེ། ཅུང་མ་འགོར་བའི་རྗེས་སུ། བཅོམ་ལྡན་འདས་ཀྱིས་ཁོང་གི་གཡས་ཕྱོགས་སུ་ཡོད་པའི་ན་གཞོན་དེར་ཞལ་ཕྱོགས་ཏེ་སྨྲས་པ། ངས་ཁྱོད་ཀྱི་ལག་ཏུ་གླང་བུ་ཞིག་བཟུང་འདུག་པ་མཐོང་སོང་བས། ཁྱོད་ཀྱིས་ང་ཚོར་གླང་བུ་ཞིག་བོས་དང་ཞེས་གསུངས་པར། གཞོན་ནུ་དེར་མཚར་སྣང་བྱུང་ན་ཡང་། གང་ལྟར་ཁོས་གླང་བུ་ཡར་བླངས་ཏེ་འབུད་འགོ་བརྩམས་པར། དེར་ཡོད་ཚང་མས་དོ་སྣང་ཆེན་པོས་ཉན། གླང་བུ་དེའི་སྒྲ་ནི་སོ་སོའི་མཛའ་མོས་རེ་བ་སྟོང་ལོག་བྱས་ཏེ་སེམས་ལ་མྱ་ངན་གྱི་སྐྱོ་གདུང་བྱེད་པ་དང་གཉིས་སུ་མེད་པ་ཞིག་ཡིན་ན་ཡང་། བཅོམ་ལྡན་འདས་ཀྱིས་སྤྱན་ཟུང་གིས་ཇི་ཙམ་ཙམ་ཡང་མི་གནང་བར། གླང་བུ་འབུད་མཁན་གྱི་གཞོན་ནུ་དེ་ཕར་ཚུགས་སུ་གཟིགས། གླང་བུ་བོས་གྲུབ་པ་ན། སྐྱོ་གདུང་གི་ཚོར་སྣང་སྐྱུར་མོ་ཞིག་གིས། ཉིན་གུང་གི་ནགས་ཀློང་དེ་ཡང་བཀབ་པ་ལྟར་འགྱུར་བས། སུ་གཅིག་གིས་ཀྱང་གླེང་མོལ་མ་བྱས་པར་ཡུད་ཙམ་ལྷག། དེ་ཙ་ན་གློ་བུར་དུ་གླང་བུ་འབུད་མཁན་གྱི་གཞོན་ནུ་དེས། གླང་བུ་བཅོམ་ལྡན་འདས་ཀྱི་ཕྱག་ཏུ་ཕུལ་ཏེ་ཞུས་པ། བཀུར་འོས་བཙུན་པ་ལགས། འོ་ན་ཁྱོད་ཀྱིས་ང་ཚོར་གླང་བུ་ཞིག་བོས་དང་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་འཛུམ་ཙམ་གནང་། དེར་ཡོད་གཞོན་ནུ་ཁ་ཤས་ཀྱིས། མི་འདི་ཅི་འདྲའི་ལྐུགས་པ་ཞིག་རེད་ཨང་། རབ་ཏུ་བྱུང་བ་ཞིག་གིས་གླང་བུ་བོས་པ་སུས་ཐོས་མྱོང་ཞེས་གད་མོ་དི་རེར་བགད། འོན་ཀྱང་ཁོ་ཚོ་ཧང་སང་དགོས་པ་ཞིག་ལ། བཅོམ་ལྡན་འདས་ཀྱིས་གླང་བུ་ཕྱག་ཏུ་བཞེས་པར། ཁོང་ཚོས་ད་བཙུན་པ་འདིས་ཅི་ཞིག་གནང་རྒྱུ་ཡིན་ནམ་སྙམ་སྟེ། ཤེས་འདོད་ཀྱི་ཚོར་བ་འགོག་ཏུ་མ་བཏུབ་པར། ཁོ་ཚོའི་མིག་ཟུང་གིས་བཅོམ་ལྡན་འདས་ལ་ཅེར་གྱིན་བལྟས་པར། བཅོམ་ལྡན་འདས་ཀྱིས་དབུགས་རིང་ཁ་ཤས་གཏོང་ལེན་གནང་སྟེ། གླང་བུ་དེ་ཉིད་ཁོང་གི་མཆུར་སྦྱར། དེ་ཙ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དྲན་ལམ་དུ། ལོ་ངོ་དུ་མའི་སྔོན་ལ། གྲོང་ཁྱེར་སེར་སྐྱའི་གཞལ་ཡས་ཕོ་བྲང་གི་མེ་ཏོག་ལྡུམ་རར། གཞོན་ནུ་ཞིག་གིས་གླང་བུ་གཏོང་བཞིན་པའི་སྣང་བརྙན་དེ་སྤྱན་ལམ་དུ་ཁྲ་ལམ་མེར་ཤར། སྔོན་གྱི་དུས་སྐབས་དེ་ནི་ཚེས་ཆེན་15་ཞིག་གི་མཚན་ལྗོངས་ཏེ། སྲིད་སྐྱེ་དགུའི་བདག་མོ་རྡོ་ཡིས་བསྐྲུན་པའི་ཞབས་སྟེགས་ནར་མོ་ཞིག་ཏུ་བཞུགས་ནས་ཁུ་སིམ་མེར་ཉན་ཞིང་། གྲགས་འཛིན་མས་ཀྱང་དྲི་ངད་ལྡན་པའི་ཙན་དན་གྱི་བདུག་སྤོས་ཤིག་ཕྱག་ཏུ་ཐོགས་པའི་སྐབས་ཀྱི་སྣང་བརྙན་དེ་རེད། དེ་ནས་བཅོམ་ལྡན་འདས་ཀྱིས་གླང་བུ་འབུད་འགོ་བཙུགས། གླང་བུའི་སྒྲ་ཡི་སྙན་འཇེབས་ཀྱི་འགྱུར་ཁུག་ནི། དགོང་མོའི་དུས་སུ་གྲོང་ཁྱེར་སེར་སྐྱའི་གཞལ་ཡས་ཕྱི་རོལ་གྱི་རྒྱས་སྤྲོས་མེད་པའི་སྡོད་ཁང་ཞིག་ནས་སྲབ་ཅིང་མཉེན་པའི་དུ་ཞགས་ཕྲ་མོ་ཞིག་དལ་གྱིས་དགུང་ལ་འཕྱུར་ཏེ། ག་ལེར་ག་ལེར་དུ་ཞགས་ཕྲ་མོ་དེ་བར་སྣང་གི་མཐོངས་ནས་རྒྱ་བསྐྱེད་ཅིང་། བོང་ཚད་ཇེ་ཆེ་ནས་ཇེ་ཆེར་ཕྱིན་ཏེ། མེ་ཏོག་པད་མ་འདབ་མ་སྟོང་ལྡན་ཞིག་དེའང་འདབ་མ་རེ་རེ་ནས་འོད་ལམ་ལམ་གྱི་ཚོན་མདོག་འདྲ་མིན་སྣ་ཚོགས་འགྱེད་པ་ལྟ་བུའི་སྤྲིན་ཕུང་གི་ངོ་བོར་གྱུར། གློ་བུར་དུ་གླང་བུ་གཏོང་བ་བོ་དེའང་གླང་བུ་གཏོང་མཁན་སྟོང་ཕྲག་དུ་མར་འགྱུར་བ་ལྟར་བྱུང་བར། མདོར་ན་འཇིག་རྟེན་ཁམས་ཀྱི་ངོ་མཚར་ཡོད་དོ་ཅོག་ཚོན་མདོག་རྣམ་པར་བཀྲ་ཞིང་། བཟོ་བཀོད་ཕུན་སུམ་ཚོགས་པའི་སྙན་འཇེབས་ཀྱི་སྒྲ་དབྱངས་དེའི་ངོ་བོར་གྱུར། སྒྲ་དབྱངས་དེ་དག་གི་ཡང་ཚད་ནི། བསིལ་འཇམ་གྱི་ལྷགས་རླུང་གཡུག་པ་དང་འདྲ་ཞིང་། མགྱོགས་ཚད་ཀྱང་སྦྲང་ཆར་བབས་པའི་འབྲས་དང་མཚུངས་ལ། གསལ་ཚད་ནི་སོ་སོའི་མགོ་ཀླད་དུ་ཁྲུང་ཁྲུང་དཀར་མོ་ཞིག་འཕུར་ལྡིང་བྱེད་པ་དང་གཉིས་སུ་མེད། བརྡ་ལན་སྐྱེལ་གཏོང་གི་ཉེ་སེམས་ལ་མཚོན་ན་ཡང་། སྙན་འབེབས་ཀྱི་གླུ་དབྱངས་གཏོང་བ་དང་ཀུན་ནས་མཚུངས། དེའི་བཀྲག་མདངས་ནི་རིན་པོ་ཆེའི་འོད་སྣང་འཚེར་བ་ལྟ་བུ་ཞིག་དང་། སྒྱུ་རྩལ་གྱི་རྣམ་པར་མཚོན་ན་ཡང་། ཐོབ་ཤོར་རྙོག་འཛིང་གི་རྣམ་རྟོག་ལས་ཡོངས་སུ་གྲོལ་བའི་འཛུམ་མདངས་ཤིག་དང་ཀུན་ནས་མཚུངས་པས། ནགས་ཀློང་ཁྲོད་ཀྱི་བྱ་དང་བྱིའུ་ཚོས་ཀྱང་ཆེས་ཁྱད་དུ་འཕགས་པའི་སྒྲ་དབྱངས་དེར་ཉན་ཕྱིར། ཁོང་ཚོའི་གྲེ་འགྱུར་གྱི་སྐད་སྙན་སྒྲོག་པ་དེ་ཡང་རེ་ཞིག་མཚམས་བཞག། ཐ་ན་ཤིང་སྡོང་གི་ལོ་འདབ་ངོས་སུ་ཤིག་ཤིག་ཏུ་གཡོ་བའི་དལ་འཇམ་གྱི་སེ་རུ་དེ་ཡང་གཡུག་མཚམས་བཞག་པ་སོགས། མདོར་ན་སྐབས་དེར་ནགས་ཀློང་དེའི་ཁོར་ཡུག་ནི་ཞི་ལྷོད་དང་སྤྲོ་དགའི་ངོ་མཚར་ཞིག་གིས་ཡོངས་སུ་བཏུམས། བཅོམ་ལྡན་འདས་ཀྱིས་མཐའ་བསྐོར་བའི་གཞོན་ནུ་དེ་དག་ལ་ཕྱོགས་གང་ཐད་ནས་ངལ་དུབ་སངས་པས། ཁོང་ཚོའི་བསམ་བློའི་ཆ་ཐམས་ཅད་ད་ལྟའི་སྐད་ཅིག་འདི་ཉིད་ལ་གནས་ཐུབ་པ་བྱུང་། མ་ཟད་མཐའ་འཁོར་གྱི་ནགས་ཀློང་དང་བཅོམ་ལྡན་འདས། གླང་བུ། ཁོ་ཚོ་གྲོགས་མཆེད་ཕན་ཚུན་བར་གྱི་འབྲེལ་ལམ་གྱིས་མཚོན། མདོར་ན་དེ་དག་གི་ངོ་མཚར་མ་ལུས་པ་མྱོང་ཐུབ་པ་བྱུང་། བཅོམ་ལྡན་འདས་ཀྱིས་གླང་བུ་འབུད་མཚམས་བཞག་པའི་རྗེས་སུའང་། ད་དུང་མུ་མཐུད་ནས་གླང་བུའི་སྒྲ་དེ་ཐོས་ཡོང་ཞིང་། ཁོ་ཚོའི་ཁྲོད་དུ་བུད་མེད་དེ་དང་དེས་བསྐོས་པའི་རིན་ཆེན་རྒྱན་ཆར་བསམ་བློ་གཏོང་མཁན་གཅིག་ཀྱང་མེད། དེ་ལྟར་སུ་གཅིག་གིས་ཀྱང་གླེང་མོལ་མ་བྱས་པར་ཡུད་ཙམ་ལྷག། དེ་ནས་ལག་ཏུ་གླང་བུ་ཐོགས་པའི་གཞོན་ནུ་དེས་བཅོམ་ལྡན་འདས་ལ་ཞུས་པ། ཁྱེད་ཀྱིས་གླང་བུ་བོས་པ་འདི་ཅི་འདྲའི་ངོ་མཚར་ལྡན་པ་ཞིག་རེད་ཨང་། མི་སུས་ཀྱང་དེ་ལྟ་བུའི་གླིང་བུ་སྙན་འཇེབས་ལྡན་པ་ཞིག་བུས་པ་ངས་དེ་སྔོན་ཐོས་མ་མྱོང་། ཁྱེད་ཀྱིས་སུ་ཞིག་གི་མདུན་ནས་གླིང་བུ་འབུད་སྟངས་སྦྱོང་བ་ཡིན། ངས་ཁྱེད་ཀྱི་མདུན་ནས་གླིང་བུ་འབུད་སྟངས་སྦྱོང་ན་འདོད་པས། ཁྱེད་ཀྱིས་ཁོ་བོ་སློབ་ཕྲུག་ཏུ་ཉར་ན་འགྲིག་གམ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་ཞལ་འཛུམ་པ་དང་བཅས་སྨྲས་པ། ང་ཆུང་བྱིས་པའི་སྐབས་སུ་གླིང་བུ་འབུད་སྟངས་སྦྱོང་མྱོང་ཡང་། ངས་གླིང་བུ་མ་བུས་པར་ཕལ་ཆེར་ལོ་ངོ་བདུན་ཙམ་ཕྱིན་སོང་། འོན་ཀྱང་དེ་རིང་ངས་བུས་པའི་གླིང་བུའི་འགྱུར་ཁུག་འདི་སྔོན་ཆད་དང་བསྡུར་ན་ཇེ་སྙན་དང་ཇེ་ཡག་ཏུ་ཕྱིན་འདུག་ཅེས་གསུངས་པར་གཞོན་ནུ་དེས་སློབ་དཔོན་ལགས། དེ་ཅིའི་ཕྱིར། ཁྱོད་ཀྱིས་གླིང་བུ་འབུད་སྟངས་ལ་སྦྱོང་བརྡར་མ་བྱས་པར་ལོ་ངོ་བདུན་ཕྱིན་ན་ཡང་། འདི་ལྟར་ཡར་རྒྱས་ཕྱིན་པའི་རྒྱུ་མཚན་ཅི་ཡིན་ནམ་ཞེས་བཀའ་འདྲི་ཞུས་པར། ཁོང་གིས་སྨྲས་པ། གླིང་བུ་སྙན་འཇེབས་ལྡན་པ་འབུད་རྒྱུ་འདི་སྦྱོང་བརྡར་ཁོ་ན་ལ་རག་ལས་པ་ཞིག་མིན། ད་ལྟའི་སྐབས་ངས་སོ་སོའི་མི་ཚེའི་བདེན་པ་དངོས་སུ་མཐོང་ཟིན་པས། སྔོན་ཆད་ལ་བལྟས་ནས་ཀྱང་གླིང་བུ་འདི་སྙན་འཇེབས་ལྡན་པ་འབུད་ཐུབ་པ་རེད། དེས་ན་ཁྱོད་ཀྱིས་ཀྱང་སོ་སོའི་སྙིང་དབུས་ཀྱི་ཕུན་སུམ་ཚོགས་པའི་མཛེས་ཆོས་ཀྱི་རྣམ་པ་དེ་མ་རྙེད་བར་དུ། སྒྱུ་རྩལ་གྱི་ཡང་རྩེར་སོན་མི་ཐུབ་པས། ཁྱེད་ཀྱིས་གླིང་བུ་འདི་སྙན་འཇེབས་ཕུན་སུམ་ཚོགས་པ་ཞིག་འབུད་འདོད་ན། ངེས་པར་དུ་ཐོག་མར་བྱང་ཆུབ་ཀྱི་ལམ་ལ་བརྟེན་ཏེ་རང་ཉིད་ཀྱི་མི་ཚེའི་བདེན་པ་རྙེད་དགོས་ཞེས་གསུངས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་ཚོར་འཕགས་པའི་བདེན་པ་བཞི་དང་། འཕགས་ལམ་ཡན་ལག་བརྒྱད་སོགས་ཀྱི་ངོ་སྤྲོད་རྒྱས་བཤད་གནང་བར། གཞོན་ནུ་དེ་དག་གིས་དོ་སྣང་དང་ཡིད་གཟབ་ཆེན་པོས་ཉན། བཅོམ་ལྡན་འདས་ཀྱིས་གདམས་པ་གནང་གྲུབ་མཚམས། ཁོང་ཚོ་ཚང་མས་བཅོམ་ལྡན་འདས་ཀྱི་མདུན་ནས་པུས་མོའི་ལྷ་ང་ས་ལ་བཙུགས་ཏེ། ངེད་ཅག་སློབ་དཔོན་ཁྱོད་ཀྱི་སློབ་མ་རུ་རྗེས་སུ་འཛིན་པར་ཞུ་ཞེས་གསོལ་བ་བཏབ། བཅོམ་ལྡན་འདས་ཀྱིས་ཞལ་བཞེས་གནང་སྟེ་ཁོང་ཚོར་བསླབ་སྡོམ་གནང་ནས་སྨྲས་པ། ཁྱེད་ཅག་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་ཕྱིན་ཏེ། ཀུན་ཤེས་ཀཽཎྜི་ནྱར་སོ་སོས་ངོ་སྤྲོད་གྱིས་ཤིག་དང་། ཁོང་གིས་ཁྱེད་ཅག་ལ་ལམ་ཉམས་ལེན་གྱི་ལམ་སྟོན་གནང་གི་རེད། ང་ཚོ་མི་རིང་བར་མཇལ་ཡོང་ཞེས་གསུངས། ཉིན་དེའི་མཚན་མོར་བཅོམ་ལྡན་འདས་ནགས་ཁྲོད་དུ་གཅིག་པུར་གཟིམ་ཞིང་ཕྱིར་ཉིན་ཞོགས་པར། ཁོང་གིས་ཆུ་མོ་གངྒཱ་འཕྲེད་ཀྱིས་བཅད་དེ། ཕྱིར་ཤར་ཕྱོགས་སུ་བསྟན་ནས་བྱོན། རྒྱུ་མཚན་ནི། ཁོང་རྒྱལ་པོའི་ཁབ་ཏུ། རྒྱལ་པོ་གཟུགས་ཅན་སྙིང་པོར་མཇལ་བར་བསྐྱར་དུ་མ་བྱོན་གོང་། ལྟེང་རྒྱས་གྲོང་གསུམ་གྱི་ཕྲུ་གུ་ཚོར་ཐུག་འཕྲད་དུ་བྱོན་དགོས་པའི་རྒྱུ་མཚན་གྱིས་རེད།